རྣམ་ལྷན་རྒྱས་སྐུ་ཁམས་བཟང་། ང་བདེ་སྐྱིད་གཡང་འཛོམས་ཡིན། སླར་ཡང་ཁྱེད་རྣམ་ཚོ་དང་ཞལ་མཇལ་བྱུང་བར་དགའ་པོ་ཞེ་དྲག་བྱུང་། ཉིན་མ་ཁ་ཤས་གོང་ལ་ཡང་ངས་བརྙན་ཐུང་ཞིག་བཟོས་རྗེས་དེའི་ནང་ལོགས་ལ་ཡང་ཁྱེད་རྣམ་ཚོའི་ཕ་མ་སྤུན་མཆེད་དང་སོ་སོའི་གྲོགས་པོ་གྲོགས་མོ་དེ་ཚོ་ཡང་ཤེས་འདོད་པའི་སེམས་ནང་སྐད་ཆ་དེ་འདྲ་ཡོད་པ་ཡིན་ན་ང་ཡང་འབྲེལ་བ་བྱེད་རོགས་ཅེས་ལབ་ཡིན། བརྙན་ཐུང་འདི་བརྒྱུད་རྗེས་ང་ཡང་འབྲེལ་བ་བྱེད་མཁན་མི་གཉིས་བྱུང་སོང་། ཁོ་རང་གཉིས་ཀྱིས་ང་ཡང་སྙན་ངག་དེ་བསྐུར་གནང་རྗེས་དུས་ཚོད་ཏོག་ཙམ་ཕྱིན་སོང་། ཡིན་ན་ངས་འདི་པར་དེ་ལས་ཀ་བྱེད་ཐུབ་མ་སོང་། བྱས་ཙང་དེ་རིང་བརྙན་ཐུང་དེ་བརྒྱུད་རྗེས་ཁོ་རང་གཉིས་ལ་ཡང་སེམས་གཏིང་ནས་དགོངས་པ་མ་ཚོམས་ཞེས་ཞུ་ཡ་ཡིན། ཡིན་ནའི་དེ་རིང་ངས་བརྙན་ཐུང་འདི་དངོས་སུ་ལ་བཟོས་ཡོད། བྱས་ཙང་ང་རང་ཚང་མ་མཉམ་དུ་ལ་ཁོ་རང་གཉིས་ཀྱི་སེམས་ནང་གི་སྐད་ཆ་དེ་ག་རེ་ཡིན་མིན་ཅིག་གསན་གནང་དང་། ཨ་མ་དཀོན་མཆོག་གསོན་པོ་ཡིན། རྩོམ་པ་པོ་བློ་བཟང་ཚེ་དཔག་ས་གཞི་སེར་པོ་གསེར་དུ་གྱུར་ཀྱང་། ཨ་མའི་འཛུམ་གྱིས་རིང་དུ་མྱོང་། སྟོང་གསུམ་འཇིག་རྟེན་ནོར་གྱིས་བཀང་ཡང་། ཨ་མའི་དྲོད་འཇམ་དྲིན་དུ་ཆུང་། འཛིན་མའི་དཀྱིལ་འཁོར་ནོར་བུས་སྤུངས་ཡང་། ཨ་མའི་བྱམས་བརྩེར་འགྲན་དུ་དཀའ། བཀའ་དྲིན་དེ་འདྲ་ཇི་ལྟར་འཇལ་ལམ། བརྩེ་བའི་སྙིང་གི་དྲིན་ཅན་མ། མི་ལོ་དུ་མར་རུམ་ལ་ཉར་ནས། རྫོགས་པའི་གཅིན་སྐྱག་ལག་པས་ཕྱིས། ཟླ་གྲངས་དུ་མར་ལུས་ལ་ཁུར་ནས། ན་བའི་ཟུག་གཟེར་ཁོག་ཏུ་སྨིན། ཁྲག་དམར་ལྷན་དུ་བྲང་ལ་སྦྱར་ནས། ནུ་འོ་མངར་མོ་ཁ་རུ་བླུགས། བུ་ཡི་ཆེད་དུ་དབུ་སྐྲ་དཀར་བའི། བྱམས་ལྡན་མ་ལོ་དྲིན་མོ་ཆེ། འཚོ་བའི་དཀའ་ཁག་མགོ་ལ་ལྕི་ཡང་། མངར་གསུམ་ཁ་ཟས་བུ་ལ་སྦྱིན། དབུལ་པོའི་ཁྱིམ་གཞིས་དཀའ་ཁག་ཆེ་ཡང་། མཛེས་པའི་གྱོན་གོས་བུ་ལ་གཡོགས། དཀའ་སྡུག་ཁྲི་འབུམ་ཁྱད་དུ་བསད་དེ། བུ་ངའི་མི་ཚེའི་མདུན་ལམ་ཆེད། མ་ཡིས་མ་བྱས་སྣ་གཅིག་མེད་པའི། བརྩེ་བའི་ཨ་མ་དྲིན་ཅན་མ། གནམ་ས་གཉིས་ཀྱི་བར་མཚམས་འདི་ནས། ཨ་མའི་བྱམས་བརྩེ་ནང་བཞིན་དཀོན། ཤ་དང་རུས་པའི་ལུས་རྟེན་དེ་ལ། ཨ་མའི་གཅེས་སྐྱོང་འདྲ་བ་མེད། ལམ་སྟོན་བཀའ་སློབ་སྙན་མོའི་དཀྱིལ་ལ། ཨ་མའི་གསུང་སྙན་འདྲ་བ་ཉུང་། འཇིག་རྟེན་གོ་ལའི་ས་སྒང་དེ་ན། ཨ་མ་ལས་ལྷག་པའི་དྲིན་ཅན་མེད། ཤ་ཚའི་སེམས་ཀྱི་དམར་ཐང་དེ་འདྲ། ཨ་མའི་པང་ནས་རྙེད་པ་ཡིན། ཡང་དག་བརྩེ་བའི་གྲུ་ཁྱིམ་དེ་འདྲ། ཨ་མའི་རུམ་ནས་མྱོང་བ་ཡིན། སེམས་ཀྱི་ཡང་དག་བདེ་སྐྱིད་དེ་འདྲ། ཨ་མའི་མདུན་ནས་མཐོང་བ་ཡིན། བྱམས་དང་བརྩེ་བའི་བདག་ཉིད་ཆེན་མོ། ཨ་མ་དཀོན་མཆོག་གསོན་པོ་ཡིན། ཕ་མའི་བཀའ་དྲིན་བྱམས་བརྩེའི་འོ་མཚོ། འགྲོ་བ་མི་ཞིག་ཡིན་ཕྱིན་ཆད་དུས་རྟག་ཏུ་དྲན་དགོས་པ་དང་ཤེས་དགོས་པ་ནི་ཕ་མའི་བཀའ་དྲིན་རེད། མི་སུ་འདྲ་ཞིག་ཡིན་རུང་ཕ་མའི་བཀའ་དྲིན་འོག་ནས་འཚར་ལོངས་བྱུང་བ་ཞིག་ལོས་ཡིན། གྲོགས་པོ་རྣམ་པ། ཕ་མའི་བཀའ་དྲིན་བྱམས་བརྩེའི་འོ་མཚོ་ཞེས་པ་འདི་ལན་གཅིག་གསན་གཟིགས་གནང་རོགས། ཁྱེད་རང་ཨ་མའི་མངལ་དུ་གྲུབ་པ་ནས་བཟུང་ཨ་མ་ལགས་ལ་བདེ་སྡུག་གི་ཚོར་བ་གང་འདྲ་ཞིག་ཡོད་མེད་ཁྱེད་ཀྱིས་བསམ་བློ་བཏང་མྱོང་ངམ། ཨ་མས་ཕྲུ་གུའི་བདེ་སྡུག་ལ་བསམ་ནས་ཟས་གང་འདོད་ཟ་མི་ཕོད་པ། འཁྱམ་གང་འདོད་འཁྱམ་སར་མེད་པ། ཐ་ན་གོམ་པ་སྤོས་ནས་འགྲོ་དུས་ངེས་པར་དུ་གཟབ་དགོས་པའི་ཧ་ཅང་གི་དཀའ་ངལ་མང་པོ་ཡོད། འགྲོ་འདུག་ཉལ་གསུམ་ག་དུས་ཡིན་རུང་གཞན་དང་མི་འདྲ་བར་དཀའ་ངལ་ཆེན་པོ་ཡོད་པ་ཁྱེད་ཚོས་བསམ་མྱོང་ངམ། དེ་ཙམ་མ་ཟད། སྐབས་རེ་སྡུག་བསྔལ་གྱི་རྒྱ་མཚོར་ལྷུང་ནས་ངུ་སྐད་ཀྱི་དབྱངས་རྟ་སེམས་རུ་རུམ་མཁན་དེ་ང་ཚོས་མཐོང་དཀའ་བའི་ཨ་མའི་སེམས་ཚོར་དེ་དྲན་ཡོང་ངམ། སྐབས་རེར་ང་ལ་དབང་བའི་ཕྲུ་གུ་ཞིག་ཡོད་བསམ་ནས་ཕ་མ་དགའ་ཚོར་ཅུང་ཙམ་ཡོད་ཀྱང་དེ་མ་ཐག་ཕྲུ་གུ་དེ་བདེ་བླག་ངང་ནས་སྐྱེ་ཐུབ་མིན་དང་། ཕྲུ་གུ་ཡང་དབང་པོ་ཀུན་ཚང་ཞིག་སྐྱེ་ཐུབ་མིན་གྱི་འཇིགས་སྐྲག་གི་གཡང་སར་འཁྱིལ་ནས་སྡུག་བསྔལ་གྱི་རྔུལ་ཆུ་ལྷུང་ལྷུང་འགྲིམ་མཁན་དེ་སུ་ཡིན་བསམ་མྱོང་ངམ། དེ་ནི་བརྩེ་བའི་ཨ་མ་ལགས་རེད། ཟླ་བ་དགུང་ལོ་10ལ་གསོ་སྐྱོང་ཁྲོད་གྲོད་ཁོག་ནང་ཕྲུ་གུ་ཁུར་བའི་སྡུག་བསྔལ་དང་ཨ་མའི་མངལ་ནས་བཙའ་སྐབས་རང་ཉིད་ཀྱི་ཨ་མ་ལ་སྦྱིན་པའི་འཇིགས་སྐྲག་དང་སྡུག་བསྔལ་དེ་དག་དུས་ནས་དུས་སུ་ཚོར་མྱོང་ངམ། ཨ་མ་ལ་སྦྱིན་པའི་སྡུག་བསྔལ་དེ་ཕྲུ་གུ་ཀུན་གྱིས་ཨ་མ་ལ་སྦྱིན་པའི་དཀའ་ངལ་ཞིག་ཡིན་པས་ཕྲུ་གུ་ཡོད་དོ་ཅོག་གིས་ཨ་མ་ཡི་དྲིན་ལན་འཇལ་རོགས་ཞུས་པའི་ལེ་ཚན་དང་པོའོ། རྩོམ་པ་པོ་ཟླ་མེད་ནས་བྲིས། ཕ་མའི་བྱམས་བརྩེ་ནི་འཇམ་པོའི་ནང་གི་རིལ་བུ་ཡིན། དེ་ལ་གཅེས་འཛིན་བྱ་རྒྱུ་འདི་བུ་ཕྲུག་ང་ཚོའི་འོས་འགན་ཡིན། ཨ་ནི་ངས་རྩོམ་པ་པོ་རྣམ་ལྷན་རྒྱས་གཉིས་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་གི་ཡོད། ཨ་ནི་འདི་ཞུས་ཚར་བ་དང་ངས་ཁྱེད་རང་ཚོ་ལ་ཡང་དྲི་བ་ཞིག་བཏང་འདོད་བྱུང་། ཁྱེད་རང་ཚོ་བྱས་ན་གནམ་འོག་ལ་ཡང་ ཆེས་རིན་ཐང་ཆེ་ཤོས་ཀྱི་དངོས་པོ་དེ་ག་རེ་རེད། ད་ཁྱེད་རང་ཚོ་ཀླད་པའི་ནང་ལོགས་ལ་ཡ་ལན་འདྲ་མིན་སྣ་ཚོགས་བྱུང་ཡོད་ཀྱི་རེད། ཡིན་ནའི་ངའི་བསམ་པར་ཆེས་རིན་ཐང་ཆེ་ཤོས་དེ་ཚེ་སྲོག་རེད་བསམ་གི། བྱས་ཙང་ང་རང་ཚོ་ལ་ཡ་ཆེས་རིན་ཐང་ཆེ་ཤོས་ཀྱི་ཚེ་སྲོག་གནང་མཁན་དེ་ང་རང་ཚོའི་ཕ་མ་རྣམ་ལྷན་རྒྱས་རེད། བྱས་ཙང་ཕ་མའི་བཀའ་དྲིན་སེམས་ལ་བསམ་བྱས་ཕ་མའི་བཀའ་དྲིན་ལ་ཡ་བསམ་ཤེས་བྱེད་ཡ་དེ་ང་རང་ཚོ་བུ་ཕྲུག་ཚང་མའི་ལས་འགན་རེད། བྱས་ཙང་ངས་ད་རིང་གི་གོ་སྐབས་འདི་ཟིན་བྱས་གནམ་འོག་གི་ཕ་མ་རྣམ་ལྷན་རྒྱས་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་གི་ཡིན་ལ། ཁྱེད་རྣམ་པ་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་ཡང་ཞུ་གི་ཡོད། ཨ་ནི་འདི་བརྒྱུད་བྱས་ཉེ་ཆར་རང་ཨ་ནི་ངའི་གྲོགས་མོ་གཅིག་ལ་ཡ་སྤུ་གུ་སྐྱེས་བྱས་ཨ་ནི་ད་ཨམ་ཆགས་པ་རེད། བྱས་ཙང་མོ་རང་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞེས་ཞུ་གི་ཡོད། ཨ་ནི་ད་སྐད་ཆ་མང་པོ་མེད་པ་བྱས། དེ་རིང་གི་བརྙན་ཐུང་འདི་དེ་ག་ཙམ་ལ་མཚམས་བཞག་གི་ཡིན། ཨ་ནི་ཁྱེད་རང་ཚོས་མཉེས་པོ་བྱུང་ཡོད་ན་དགའ་རྟགས་ཤིག་གནང་རོགས་གནང་། ཨ་ནི་ཁྱེད་རང་ཚོས་ངའི་ད་བརྙན་ཐུང་འདི་ཡུ་ཊུབ་ནང་བླུག་ཡ་དེ་ཐེངས་མ་དང་པོ་སོང་ཙང་ཨ་ནི་འོག་གི་ཡི་གེ་དམར་པོ་དེ་སབ་སི་ཀ་རའིབ་ཟེར་ཅིག་མནན་རོགས་གནང་། ཞོར་ལ་ཡ་དྲིལ་བརྡ་ཆུང་ཆུང་དེ་ཅིག་གཏོང་རོགས་གནང་། ཨ་ནི་གལ་སྲིད་ཁྱེད་རང་ཚོ་ལ་ཡ་དགོངས་ཚུལ་གསར་པ་དང་ཨ་ནི་ངའི་ངོས་ནས་ཡར་རྒྱས་གཏང་དགོས་ཡ་འདྲ་འདུག་དགོངས་པ་ཡིན་ན་ཁྱེད་རང་ཚོས་འོག་ལ་ཡ་མཆན་བཀོད་དེ་ངེས་པར་དུ་མཆན་བཀོད་གནང་རོགས་གནང་། ཐུགས་རྗེ་གནང་། ང་རང་ཚོ་རྗེས་མ་མཇལ་ཡོང་།